ད་དེ་རིང་དེ། དངོས་སུ་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་སེར་སྐྱ་རྒན་གཞོན་ཚང་མ་ལོག་གི་གདུང་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བརྟན་བཞུགས་ཕུལ་བྱས་འདུག་སེ་རེད། ཨ་ནི་གང་ལྟར་དེ་ལུས་པོ་འཁོད་མེད་ན་ཡང་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་བོད་མི་སེར་སྐྱ། འོ་ད་ཅིག་ས་ཡ་ཁ་ཤས་ཡོད་པ་དེ་ཡིན་དེ་ཚང་མ་ལོག་པའི་སྙིང་ཁོང་རུས་པའི་གཏིང་ནས་དེ་ང་ལ་ཡག་དེ་ག་སོགས་རེད། དད་པ་དང་དགའ་བ་དང་འོ་དེ་འདྲ་ཅིག་གི་ད་ཡོད་བསྡད་པ་བཞིན་དུས་ཙང་ནས་ཚང་མ་ལོག་གི་ད་སྨོན་ལམ་རྒྱག་གི་རེད། དེ་ཙམ་དུ་མ་ཟད་པའི་ཅིག་ང་ལ་ཡ་ཅིག་དགའ་པོ་བྱེད་མཁན་ད་འཛམ་གླིང་ཤར་ནུབ་ལྷོ་བྱང་མང་པོ་ལ་ཡ་ཡོད་རེད། དེའི་རིགས་ཀྱི་ཚང་མ་ལོག་གི་ད་ད་རེས་ཅིག་གི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་དགོས་རེད་ལབ་ནས་ཅིག་གི་ཚང་མས་པའི་སེམས་ལ་པའི་དགའ་སྤྲོ་རུ་སྐྱེས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཙང་དེ་གི་དེ་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ཨ་ནི་གང་ལྟར་དེ་བོད་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཅིག་དེ་ང་རང་ཚོ་ཚང་མ་ལོག་གི་ད་ཤེས་གསལ་རེད། ཡོངས་གྲགས་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནི་སྤྱན་རས་གཟིགས་ཀྱི་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་བཅས་པའི་ཐོག་ནས་ཨ་ནི་གདུལ་བྱ་ལ་ཡ་དོན་བྱེད་མཁན་དེ་ཨ་ནི་སྤྱན་རས་གཟིགས་ལོངས་སྐུ་དང་སྤྲུལ་སྐུའི་རྣམ་པ་བྱས་ནི་དངོས་སུ་མཐོང་ཡ་ཡོད་མ་རེད། བྱས་ཙང་ད་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་བོད་ཀྱི་བྱིན་གྱིས་བརླབས་བྱས་པའི་ཨ་ནི་ལས་དང་སྨོན་ལམ་གྱི་འབྲེལ་བཤད་པ་གཅིག་གི་ཐོག་ནས་ད་འབྲེལ་བ་ཡོང་གི་ཡོད་རེད་བ། བྱས་ཙང་ང་རང་ཆ་བཞག་ན་ཨ་ནི་བོད་བྱང་ཤར་གྱི་མཚམས་ནས་སྐྱེས་བསྡད་པའི་སྤུ་གུ་གཅིག་གང་ལྟར་ལས་དང་སྨོན་ལམ་གྱི་ཨ་ནི་པའི་འབྲེལ་བ་ཤུགས་ཆེན་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཨ་ནི་དུས་ད་ལྟ་བར་དུ་ངས་ལོ་ཡུན་འདི་ཡི་རིང་ལ་ཡ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་བོད་བསྟན་སྲིད་ད་ལབ་ཆོག་གི་རེད། གང་ལྟར་གཙོ་བོ་བོད་ཀྱི་རིག་གཞུང་གི་ཐོག་ལ་ཡ་ངས་ད་བྱས་རྗེས་དངོས་གནས་བཞག་ཡོད་རེད། ད་མིག་མཐོང་ལག་ཟིན་གྱི་བྱས་རྗེས་ཤིག་ངས་བཞག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡ་ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་གི་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡ་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་དེ་བསྡད་ཐུབ་ཡ་ཅིག་གི། ངའི་གཉིད་ལམ་ལ་ལོ་110་སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་དེ་འཁྱིལ་བྱས་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་དེ་བྱས་རྗེས་བཞག་གི་རེད། ཨ་ནི་བྱས་རྗེས་ང་རའི་ངོས་ནས་ལྷག་བསམ་རྣམ་དག་བྱས་པའི་ག་ཟེར་རེད། རིན་འབབ་འདི་ཨ་ནི་འཛམ་བུ་གླིང་གི་མི་མང་པོས་ང་ཡ་དགའ་པོ་བྱེད་འདུག་གི་དངུལ་སྤྲད་ནས་དགའ་པོ་བྱེད་པ་མ་རེད། ཅིག་ངས་བསམ་པ་རྣམ་དག་བྱས་ནས་མི་ལ་ཡ་ཕན་ཐོགས་རུ་བྱས་ཡོང་དུས་ཙང་ནས་མི་མང་པོས་ང་དགའ་པོ་བྱེད་ཀྱི་འདུག་བ། ཟེར་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་རུ་བྱས་ནས་ངས་མི་དགོས་བཅད་བཞག་པ་དེ་གི་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། འོ་ད་དེའི་འབྲས་བུ་ལ་ཡ་ཨ་ད་བར་དུ་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་པའི་ལག་རྗེས་ལ་ཡ་སེམས་སྐྱིད་པ། སེམས་སྐྱིད་པའི་ཐོག་ནས་ལུས་པོ་བདེ་བ། དེ་ད་ཏན་ཏན་འདུག། ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་གཏང་གི་ཡོད་རེད། དེ་སྙིང་ཁོང་རུས་པའི་གཏིང་ནས་ཅིག་ཞི་བདེ་ཅིག་དང་སེམས་ལྷོད་ཤིག་གེ་བསྡད་བསྡད་ཡ་ཅིག་ཡོང་གི་འདུག་ག། དེ་ཁོ་སྙིང་སྟོབས་ཅིག་སླེབས་ཀྱི་འདུག་ག། ཅིག་ཞེད་སྣང་བྱེད་ཡ་བཟོ་འདྲ། ཅིག་དངངས་སྐྲག་བྱེད་ཡ་བཟོ་འདྲ་ཁྱོན་ནས་མེད་པ་བྱས་བྱས། བྱས་ཙང་བྱང་ཆུབ་ཀྱི་སེམས་ང་རའི་ངོས་ནས་ད་ཞི་བ་ལྷའི་དགོངས་པ་ནང་བཞིན་བྱས་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ངའི་ཉམས་ལེན་གྱི་མཐིལ་དུ་བྱེད་ཀྱི་ཡོད་རེད། བསམ་པ་གཞན་དོན་བསམ་ནས། གཞན་དོན་དུ་རྫོགས་བྱང་དོན་དུ་གཉེར་ཡག་གི་བློ་དེ་སྒོམ་གྱི་ཡོད་རེད་དེ། ཕན་ཡག་དེ་ང་རའི་ལུས་པོ་བདེ་ཐང་ཡོང་ཡག་དང་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་ག། བྱས་ཙང་ཨེ་ནས་ངའི་གྲོགས་པོ་ཆོས་གྲོགས་ཚོས་ག་ད་བྱང་ཆུབ་ཀྱི་སེམས་ལ་ཡ་དགོངས་པ་ཡག་པོ་ཅིག་བཞེས་དང་། སོ་སོ་ལུས་བདེ་བ། སེམས་སྐྱིད་པ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡག་གི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རེད། གཞན་དོན་སྒྲུབ་ཡག་གི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རེད། ཚོགས་བསགས་ཡག་གི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རེད། སྒྲིབ་པ་སྦྱང་ཡག་གི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ངའི་ཆོས་གྲོགས་ཚང་མ་ལོག་གི་ད། ཨ་ནི་ངས་ད་བྱང་ཆུབ་ཀྱི་སེམས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་ནས་བསམ་བློ་གཏང་གི་ཡོད་པ་ཡིན་དུས་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིས་འོ་ད་བྱང་ཆུབ་ཀྱི་སེམས་དགོངས་པ་བཞེས་ཤོག་ཨ། ཤེས་སོང་ཨ། ཨ་ནི་དངོས་གནས་དྲང་གནས་ལུས་བདེ་བ་སེམས་སྐྱིད་པ། ཨ་ནི་ཚེ་འདི་བདེ་བ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཅིག་ཡོང་ཐུབ་ཡ་ཅིག་འདི་ཏན་ཏན་རེད་ཤག། བྱས་ཙང་ཚང་མ་ལོག་གི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་ཡ། ཨ་ནི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་སྒྲུབ་པའི་མཆོད་པ་དེ་ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཕུལ་གྱི་ཡོད་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཞུགས་ཡ་ཟེར་མཁན་དེ་འདིའི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས། ད་ཁ་ཡོད་ལག་ཡོད་ཀྱི་ང་དེ་བོད་མིའི་ད་འགོ་ཁྲིད་ཅིག་ལ་ཡ་ལས་དང་སྨོན་ལམ་གྱི་འབྲེལ་ནས་སྐྱེས་བསྡད་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་ཐོག་ནས་ད་དུང་ལོ་བཅུ་ཕྲག་གཉིས་ཙམ་འདུག་བསྡད་ཐུབ་ཡ་ཅིག་གི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་གནང་ཤོག། ང་ལོ་ཡར་རྒས་ཡོང་གི་ཡོད་རེད་དེ། ཁ་བདེ་ཐག་ཆོད་ཅིག་བསྡད་ཀྱི་ཡོད། སྲབ་ཤ་མེད་པ་ཟེར་ཏེ་པུས་མོ་ཏོག་ཙམ་མ་བསྡད་ཡོད་རེད། ཨེ་ནི་དེ་བྱེད་དུ་གོག་པོ་སྤོ་ཡག་ཟམ་ཙམ་ཏོག་ཙམ་དཀའ་ངལ་རེད་འདུག་ག། ཡིན་ནའི་མར་འདུག་བསྡད་པ་ཡིན་ན་ཨེ་ནི་ཁ་ནས་རྦད་དེ་ཝ་ལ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 ་ཟེར་ནས་བཤད་ཡག་ཅིག་ཡོང་གི་ཡོད་རེད། བྱས་ཙང་ཀ་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ཨེ་ནི་ཚེ་འདི་ལ་ང་ལ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་ཡིན་ཏེ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནི་གཏན་གྱི་འདུན་མ་འགྲུབ་ཐུབ་ཡག་ཅིག་ཏན་ཏན་ཡོད་རེད། ཨེ་ནི་ཁྱེད་རང་ཚང་མ་ལོག་གིས་དེ་ང་ཡ་དད་པ་བྱས། ཨེ་ནི་དགའ་ཞེན་བྱས་ནས་བྱས་ཏེ་ངས་ཐུགས་རྗེ་ཆེ་ཞུས་ནས་ཟེར་གྱི་ཡིན།